སྐོར་ར། ཨ་མ་ང་གཉིས་སྐོར་ར་ག་ཚོད་རྒྱག་ཚར་རེད། སྐོར་ར་ལྔ་ཀམ་པི་ལིཊ་རྒྱག་ཡིན་ད། ག་འདྲ་གཉིས་འགོར་སོང་། སྐོར་ར་ལྔ་རྒྱག་ཡིན་ནའི་སེམས་པ་རྣམ་དག་རྒྱག་རོགས་འདི། ད་སང་ཞོགས་སྔ་པོ་རྒྱག་གི་རོགས་ཡང་སྐོར་ར། རྣམ་པ་ཚོ་དེ། ཚོ་ཕེ་མ་ནི་ལབ་ཡོད། ཡ་མ་ཧོར་དུ། ཨ་ལེ་ཨ་ལེ་ཨ་ལེ་ཧོ་ཧོ། ཨ་ལེ་འདི་པུ་ར་རྒྱག་ཡོད། ཧོ་མ་ནི་ཧོ། ཨ་མ་འདི་གང་ས་སྐོར་ར་རྒྱག་ཡ་ཡ། Guys, look at the views. ཉི་མ་ད་ད་ད། ཨོ། དེ་ཉ། འདི་གུ་རུ་རིན་པོ་ཆེ། མཇལ་ཁ་ཞུ་ཡ་རྣམ་པ་ཚོ། འདུག་བྱས་ནས་མཚོ་པདྨ་ཐོན་འགྲོ་གི་ཡོད། རུམ་བེད་དེ་ཡིན་པ་དང་པོ་རེན་བུ་ས་ར། དེ་ལ་ག་རི་པར་ཀིང་བྱེད་ས་ཡག་པོ་ཞིག་ད་དུང་ཡོད། འོ་འདི་གི། ད་དེ་ག་རི་དེ་རྒྱ་ཚན་པ། ཐོན་ཕའི་ནལ་ལི་མཚོ་པདྨ་འདུག་ཚན་ཚར་སོང་། ཨ་ནི་ད་ཐོན་འགྲོ་གི་ཡོད་དེ་ནི་ཡ། དེ། དེ་ལ་གར་བ་སེ་ར་རུམ་བེ་ས་ར་དེ་རུམ་པར་ཀིང་ཡག་པོ་འདུག་ད་ཅ་ལག་བཞག་ས་དཔེ་ཡག་པོ་འདུག་ཚེ་པ་ད་འདུག་ད་བས། ཚེ་པ་ད་གྱོང་མི་འདུག་མཚོ་པདྨ་ལ་ཚེ་པ་འདུག་དངོས་གནས་ཁོ་ར་དེ་མཚོ་པདྨ་གི་སི་ཛིན་དེ་སྤྱི་ཟླ་དང་པོ་གཉིས་པ་རེད་ལབ་འདུག་རེད། དགུན་ཁ་ཡིན་ས་ར། དགུན་ཁ། དགུན་ཟླ་དང་པོ། ཨ་ཆོ། པེ་ལེ་ཊ་ནལ། ཊ་ནལ་དང་པོ་ལས་སོ་ལེ། བོད་རྒྱལ་ལོ། གཉིས་པ། ཕའི་ནལ་ལི་ཀུ་ལུ་སླེབས་པ། ཀུ་ལུ་སླེབས་ད་ཉིན་གུང་ཆུ་ཚོད་12་ཏག་ཏག་འགོར་ཡོད། ཨ་ནི་ཁ་ལག་ཅིག་བཀག་ཡིན་པ། དོན་གྲུབ་ཡིན་ནས་གང་ཞིག་ཁོ་ཁ་ལག་ཟ་གི་མི་འདུག་གང་ཞིག་དེ་བཞིན་གནམ་གཤིས་དེ་འདི་ཆགས་ཡོད་ན་གི། པེ་ཌི་གི་རི་ཉོས་ཡོད་དང་པོ་ངེད་ཀྱི་མཚོ་པདྨ་ནས་ཡོད་ད་ཟ་མ་སོང་ད། དེ་ལེགས་ཏེ་ངས་ཞུ་གི་ད་ཁོ་ས་ཆ་གསར་པ་འདྲ་བོ་སླེབས་ར་ཁོ་ཁོ་ར་ཁོ་ར་ཧང་སང་བ་གར་བྱེད་ནས་དོན་གྲུབ་དེ་ཤོད་ད། དོན་གྲུབ། དེ་ཤོད་ད། ཨ་མ་ནི་དེ་ཀུ་ལུ་ལ་ཚེ་པ་ག་རུ་འདུག་ད་ཡོད་ཞུ་གི་སོང་། སྨྱོན་པ་རེད་ཤག་ཚེ་པ། སྔ་མོ་སུ་ལ་དྲན། དེ་ང་ཁོ་སེ་གལ་བཏང་ངེས་དེ། སེ་གལ་བཏང་ངེས་དྲན། ཡོད་རེད་ག་བ་ལ་ཡིན་ན་དྲན། དེ་པ་ལ་ཀ་ས་ནོར་མི་འདུག་ད་ཡང་དངོས་གནས་བ་ར། ག་ལ་ཞིམ་པོ། ཝེ་ཇི་ཊེ་རི་ཡན་ཕུལ་རེད། ད་ཁོ་ཡ་ཟ་ཅིག་ཏུ་ཞོ་དང་དྲན། ཁོ་ཡ་ཟ་ཅིག་ཏུ་སྤྱོད་པ་ཡོད་རེད་ད་དེ་ལས་སྤྱོད་པ་ད་འདུག་ད་དངོས་གནས་བ་ར། པེ་ཌི་གི་རི་ངས་སྤྲད་ཡིན་པ། པེ་ཌི་གི་རི་མ་ཟ་ཅིག་ད་སྤྱིར་བཏང་ཁོ་ཤ་ཟ་ཚར་བ་དེ་གི་རེད་ད་ཤ་ཟ་ད་ཡོད། ད་ང་ཚོ་ཊེ་རེ་ཝལ་བྱེད་དེ་རོ་དེ་གི་ཁོ་ཏིས་ཅིག་དེ་མར་བྱས་ཅོ་ཨ་དུ་འགྲོ་རོ། ད་ཟ་ཏིས་ལ་ཤ་ཟ། Good boy. ཟ་ཤ་ཊེག་རུ་ཊེག། Good boy. ཨ་སོ། ཨ་ཏར་གི་དེ་ཁོ་གོ་ཆེ། ད་ང་ཚོ་མཉམ་དུ་ད་ལྟ་བང་ལ་ནས་སླེབས་ཤག་ཝེསྟ་བེང་གལ་ནས་ཁོ་ཚོ་སེ་གལ་བཏང་ནས་སེ་གལ་གསུམ་བཏང་ནས་ས་སི་ལི་གུ་རི་ནས་སླེབས་ཡིན་ས། སེ་གལ་བཞི། ད་ལ་དྭགས་འགྲོ་ཡིན་ས་ལ་དྭགས་བཅར་རེད་ན་ཨབ་ལོ། ཁོ་ཚོ་པུ་ར་ལ་དྭགས་འགྲོ་ཡ་སེ་གལ་ཊུ་ཨུ་ཅོ་གསུམ། ཁ་ལག་འདུག་ཅིན་ཚ་སི་རོ། ད་རྒྱག་རྩེ་ལྟར་ད་ཉག་རེད། ད་དེ་རིང་ང་ཚོ་སི་ཊོབ་དེ་དེ་རོ་མ་ན་ལི་རོ་སི་ཊོབ། ལེ་492། 400་ཙ་སི་ཊོབ་རོ་ལེ་དང་། ཕའི་ནལ་ལི་ལེ་400་ཀི་ལོ་མི་ཊར། 400་ཡིན་གྱི་མ་རེད་ཡ། པ་ལ་400་རེད། ད་ཉུང་བ་ཡོད་ཀྱི་རེད། ཨ་ཊལ་ཊ་ནལ་དེ་རོ། དེ་400་དེ་སྙེ་མ་སྙེ་མ་ཨ་ཊལ་ཊ་ནལ་མེད་རྒྱུ་གི་400་དེ་རེད་ད། ཨོ། རྒྱག་རྩེ་ཅོ་ཡིན་པ། ད་དོན་གྲུབ་ནི་ཁ་ལག་ཡག་པོ་ཟ། ཁོ་སྟོབས་ཤེས་འོར། ཁོ་སྟོབས། ཁོ་འདི་མ་ཟ་ན་སྦྱིན་བདག་གཅིག་ད་སྤྲད་ཡིན་ཤ་ཙིག་འོར་ད། བས་དེ་ག་བ་ཛ་དང་ད། ཁོ་ར་སི་ནི་བསྡད་ཀྱི་རོ། ཁོ་འོ་དེ་བཏང་ད་ག་འདྲ་བཏང་གི་དེ་གང་ཛ་ཞིག་ཁོ་འཇོག་ཏུ་རེ་ཞོ་དེ་ད་བས་ད་མོ་ཊ་ད་ཞོ་འགྲོ་གི་འདུག་ཡ། དཀོན་མཆོག་གསུམ། ད་ཡ་ཆར་དུས་ག་དུས་པུ་ར་མ་བྲོས་བྲོས་རོ་གང་ཟག་ལུང་པ་འདི་རྔམ་དྲག་ད་རྔམ་དྲག་རེད་ཤག་ཇོ་བོ། ད་དེ་ཐ་མ་ཐག་ཤོས་ད་ང་རང་ཚོ་དེ་ད་སུད་སི་ལ་སླེབས་ཡིན་ལེ། སུད་སི་ལ། སུད་སི་ལ་ད་ལྟ་རང་ལེན་བྱས་སོང་གནམ་གྲུ། ཨ་ནི་ལེན་བྱས་པ་དང་ཆར་པ་ཏིས་ཅིག་རྒྱག་སོང་རོ། དེ་གི་རྟེན་འབྲེལ་བཟང་པོ་ཝེལ་ཀམ་ཞུས་ཨ་བ་ཀུན་དགའ་ལ། དེ་ཡིན་དུས་ད་ལྟ་དེ་ལ་གནས་སྟངས་ཨེ་འདྲ་འདྲ་བོ་ཅིག་འདུག་ཀ་ལ་ལ་རོ། བོད་པ་དགའ་རོ་སླེབས་ཤག་ དཔེ་མང་པོ་འདུག་རུམ་རག་མི་འདུག་ད་ང་ནི་ད་ལྟ་རུམ་རག་མ་སོང་ཡོ། ད་ནི་དེ་བ་འཁྱམས་བསྡད་ཡོད། ད་འདུག་ཅིན་ལྟ་བསྡད་ཡོད། ཨ་ནི་ད་ཕལ་ཆེར་རུམ་ད་རག་གི་རེད། དེ་ལ་རུམ་ད་ལྟ་ཏིས་གོང་ཁེ་རུམ་དེ་རག་མི་འདུག་སྟེ། གང་ཁེ་གོང་ཁེ་རུམ་རག་མི་འདུག་ད། ད་ཅིག་ཡོད་ཡང་ཧོ་ཊེལ་ཊའིབ་འདྲ་བོ་དེ་ཚོ་རག་གི་འདུག་དེ་ལ་འདུག་དེ་ཡིན་དུས་རྣམ་པ་ཚོ་ད་ལྟ་ནི་གྲ་སྒྲིག་བྱེད། ནར་ཕ་ཊ་ཕཊ་སུད་སི་ལ་ཕ་ལའིཊ་ཊི་ཀེཊ་གཏོང་ཡ་ན་གཏོང་རོ། ད་ལྟ་གནམ་གཤིས་ཡག་པོ་འདུག་དཀོན་མཆོག་གསུམ། དེ་ལ་ཁ་ལག་ནི་སྤུས་གཙང་འདུག་ད་ད་ལྟ་ཀ་ལཱཊ་ལ་ས་ཆ་དེ་ལ། ད་རྣམ་པ་ཚོ་མཐོང་ས་རེད། ཨ་བོ་ཀུན་དགའ་གི་ཡོད་ན་མེད་ན་སླེབས་ས་ཅིག་རེད། དེ་ལ་ཆུ་ཊི། ཨ་འདི་ད་ལྟ་ཟ་ཁང་དེ་འདྲ་ཞིག་ནང་བསྡད་འདུག་ད་འདུག་ག་ཅིག་བསྡད་དོ། ཨ་ཚུ་ལི་འདུག་འདུག་མཁན་པོ་ལགས་བཞུགས་ཤག་པཱ་ལགས་ཨ་མ་དེ་ད་ལྟ། Oh my God ཡ། ད་འདི་ནི་མ་པུ་ར་བོད་པ་རེད། ད་གང་ཟག་ད་དཀོན་མཆོག་གསུམ། ད་དེ་པུ་ཤུ་པུ་ར་འདུག་ད་དེ་ད་ཨ་མ་སིན་ད་དེ་ད། ཨ་མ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 ། ད་ང་ག་རི་གི་དེ་ད་ལ་དྭགས་འགྲོ་ཡ་རོ། དེ་གི་ག་རི་གི་ཅིག་ཀེ་རེཊ་དེ་ང་ག་རི་ཚ་ཡིན་པ། ཌི་མཱནཌ་སྤྲད་དགོས་འདུག་ཉི་མ་གཉིས་སྔོན་ལ་ཌི་མཱནཌ་སྤྲད། ཨ་ནི་ཁོ་རང་ཚོ་གིས་བཟོས། ཨ་ནི་གོང་ཏག་ཏག་འགྲོ་རག་གི་འདུག་སྤྱིར་བཏང་ཕྱི་ལོགས་ནས་ཉོ་བ་ཡིན་ན་གོང་ཆེན་པོ་བྱེད་ཀྱི་འདུག་དེ་གི་ད་ག་རང་ཁོ་རང་ལ་འདུག་ཕྱིན་ཌི་མཱནཌ་སྤྲད་པ་ཡིན་ན་ཉི་མ་གཉིས་ནང་བཟོས་ནས་སྤྲད་ཀྱི་འདུག་རོ། ཨ་ནི་དེ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཕི་ཊིང་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་དེ་སྒར་ངན་རོ་ཅིག་ཡོད་ན། ང་རང་སྐོར་ར་མང་པོ་རྒྱག་རོགས། ད་ངས་ཁྱོད་ཚོ་སྐོར་ར་རྒྱག་བཅུག་གོ་མ་རེད་ད། འོ་འདི་རེད་ཡ། ཨ་ནི་ཨབ་ཌེཊ་སྟོན་གི་སྟོན་བྱེད་གོ། ཨ་ནི་ཇ་ཅིག་གཏོང་གོ་ར། ཡ་ཨ་ནི། One hour later. ད་དེ་ཀ་ལཊ་ལ་སླེབས་ནས་ཟླ་བ་སྒྲོལ་མ་ཙམ་ཟ་བསྡད་འདུག་ད་དཀོན་མཆོག་གསུམ། ཟླ་བ་སྒྲོལ་མ་རེད། མིག་དམར་སྒྲོལ་མ་རེད། ད་ཚོ་ཟླ་བ་སྒྲོལ་མ་ཁ་ལག་ཟ་ཟ་ཟ་ཡོད། ད་དགོང་དག་གི་ཆུ་ཚོད་7་པ་ཏག་ཏག་ཟིན་སོང་། ད་ཨ་ཕ་ཊའི་མིང་ཟིན་རེད། ཨ་ནི་ཁ་ལག་ཟ་ཡ་གི། ད་ང་ཚོ་ཁ་ལག་ཅིག་ང་ཨ་ནི་ཁ་ལག་ཟ་ཚར་བ། ཨ་ནི་དེ་ཅིག་བསྡད། གཟུགས་པོ་རི་ལེག་སི་བྱེད། ཨ་ནི་ཆུ་ཅིག་རྒྱག་འགྲོ་གི་རོ། ཚར་གཅིག་ད་འཛུལ་རོ། ཚར་གཅིག་ད་འཛུལ་རོ། སྔོན་མ་སྔོན་མ་ང་ཚོ་ཁང་པ་གི་ཕ་ཆུ་སར་བསྡད་ཡིན་པ། ད་དེང་སང་ད་ཕ་གི་དེ་བསྡད་འདུག་ཕུལ་རེད་དེ། ཕུལ། ཨ་ལས། ཁང་པ་གཉིས་ཀ་འགྲོ་ཡིན་པས། དེ་ད་ཇ་བཏུང་དེ་ཨ་མ་དེ་དང་བུ་དེ་ཐུག་ག་ཨ་ལས། ཟམ་ཟམ་ངོ་ཤེས་སོང་། གཉིས་ལ་ཨ་ཅག་ཅིག་བསྡད་ཡོད་རེད་ཟེར། ཡང་འདི་གི་ཡང་བུ་མོའི་རང་འཇགས་བྱས་སོང་ཟེར། གཅིག་ཡོང་གི་རེད་ལ། ལྡི་ལི་ནས་དོ། ལྡི་ལི་ནས་ད་ར་ཞོགས་པ། ད་དེ་དེ་ངའི་པུ་ར་ལ་གེ་སི་འདུག་གེ་སི་ཡོད་མ་རེད་ས། དེ་ཚང་མ་ག་བ་ཟ་འོ་དེ། དེ་ཟ་ཁང་ཟ། པུ་ར་ཟ་ཁང་ཟ་འོ། སྐད་དེ་མ་ཟ་ཁང་མང་འགྲོ་གོ། ཟ་ཁང་མང་རུ་ག་འགྲོ་གཅིག་པོ་གཅིག་ཡང་ཐང་། ཟ་ཁང་མང་འགྲོ་དེ་གང་དང་ཟ་ཁང་གཅིག་ཟ་བ་ཆེ། དེ་གཅིག་ཡོད་རེད། དེ་ཡོད་མ་རེད། ཁོ་ཡི་དེ་འོག་དེ་ཡོད། དེ་འོག་དེ་ལ་གཅིག་འདུག་དེ་གང་དང་ཟ་བ་གཅིག་ཆེ། ད་སྐུ་ཞབས་མང་པོ་སླེབས་འདུག་ད་ས་ཀ་ལཊ་ལ། གནམ་གཤིས་ད་ཡག་པོ་འདུག་ཡོད་ཚད་གྲང་མོ་འདུག་ཆར་པ་རྒྱག་སོང་བ། དེ་རིང་འོ་འདི་གི་ཆར་པ་ཏིས་ཤིག་རྒྱག་སོང་བ་འདི་གི་རེད། དོན་གྲུབ་རུ་བ་ཕའི་ནང་ལ་བླུགས་བཞག་ཡིན་པ། གཞན་ཁྲིད་དགོས་བསམ་ན་ད་ང་ཚོ་བོད་པ་ཡི་ལ་ཀ་རུ་བ། ད་བོད་པ་ཡི་ལ་ཀ་པུ་ར་ལ་ཁྱི་སྤང་གི་ཡོད་པ་རུ་བ་རྒྱག་རྩེ་དུ་བ་ཨ་ནི་གཅིག་གི་ཧབ་རུ་བ་ཨ་ནི་ཚང་མ་རུབ་རྒྱག་གི་འདུག་ཁྱེད་འདི་མ་ཁ་རབ་སོས། ད་གོ་ཁ་སིང་མཚོ་པད་མ་ལ་ཡང་དཀོན་མཆོག་གསུམ་ཁྱི་པུ་ར་གི་ཧབ་གི་འདུག་སྤྱིར་བཏང་སོ་ལྟ་རྒྱག་གི་མ་རེད་དེ་ཁོ་ཚུགས་པ་རྒྱག་གི་མ་རེད་བ། ད་ད་ལྟ་དེ་ལ་ཁོ་ད་ཕུལ་ཨེག་ཊིབ་ཆགས་ཏེ་གནམ་གཤིས་གྲང་མོ་རེད་བ། དཔེ་སྐྱིད་པོ་རེད་ད། ཁོ་ད་བེད་ཁོ་ར་ཕི་ལིང་ཁོ་ར་སྨྱོན་པ་རེད་ད། ཡ་ནི་གའི་སི་ལེ་སི་སྟོན་དགོས་ནི་ཁ་ལག་ཅིག་ཟ་རོ་བ། ཟླ་བ་སྒྲོལ་མ་ག་ཅིག་ཁ་ལག་ཅིག་ག་འདྲས་འདུག་རྣམ་པ་ཚོ་ལ་ལབ་ལོ། ཨོ་ཀེ། ད་དེ་ཅོ་མིན་ལེ་སི་ད་དེ་ཨ་ཕ་ནི་ཐུག་པ་བཏུང་སོང་། དེ་སྤྱིར་བཏང་གནམ་གཤིས་གྲང་མོ་འདུག་ཐུག་པ་བཏུང་ཡ་རང་རེད་ཤག་ཐུག་པ་ཞིམ་མདོག་ཁ་པོ་ད་སུབ་ག་འདྲ་འདུག་རི་རི་ད་འོ་ཞིམ་རེད། སུབ་བཏུང་སུབ་ག་འདྲ་འདུག་ད་སུབ་ལ་ཧ་གོ་སུབ་འདི། ཞིམ་པོ་ཡོད་ས་རེད་དེ་ལན་རྒྱག་མ། The next day. Good morning, guys. Good morning from Manali. ཀ་ལཊ་ནི། ད་ཀ་ལཊ་ལ་ད་ལྟ་གནས་ཚུལ་ཅིག་ག་འདུག་ལབ་དགོས། ད་སྔོན་མ་ཡིན་ན་ང་ཚོ་ཁང་པ། ཁང་པ་གཡར་ན་གེ་སི་དང་པུ་ར་ཐབ་དང་པུ་ར་རག་ཡོད། ནེ་ཅོ་པུ་ར་ཁ་ལག་བཟོས་ཆོག་ཆོག་སོ་སོའི་ངོས་ནས་སབ་ཇི་ཉོ་ཡ་གཅིག་པོ། ད་རིང་ཨབ་ཌེཊ་དེ་ལ་རོ་འདི་མི་འདུག་ད། ག་ལ་འོ་རེད། གེ་སི་རག་མི་འདུག་ཨ་ནི་འོ་འདི་གི་ཁ་ལག་པུ་ར་ཕྱི་ལོགས་ནས་ཟ་ཡ་རེད་ཤག་ཟ་ཁང་། ཀྱེ་ངའི་འགྲམ་དུ་བྱིའུ་སྙིང་རྗེ་མོ་ཞིག་སླེབས་སོང་། ཨ་ནི་ང་ལ་ཕ་རོཌ་ཅིག་ག་རེ་ཆགས་ལབ་ན་རོ། ཁ་སང་ངས་དེ་ལ་ཌམ་པིང་བྱེད་ག་ཕྱིན་པ། ངས་བོ་ནཊ་གི་མདུན་ལ། ཌམ་པིང་དེ་བྱས་མི་འདུག་ད་གས་ཁོང་ཚོ་གསུམ་བོ་ནཊ་སྒོ་གཉིས་དེ་ལ་ད་ཌམ་པིང་ཕྱིན་འགྲིག་ཤག་བོ་ནཊ་དེ་ལ་བྱས་མི་འདུག་ཡོ། བོ་ནཊ་དེ་ལ་རེད་འགྲོ་ཅིག་ག་ན་མ་ཞིག་ཡོ། དེ་ལ་ཌམ་པིང་བྱེད་རོགས་ཁོང་ཚོ་གསུམ་ཁ་སང་ང་ལམ་ཁ་ལ་ཡར་ཡོང་དུས་ཙམ་པ་ལ། ཨ་མ་ཧིཊ་ཁོ་རང་གི་ཨིན་ཇིན་གི་ཧིཊ་དེ་ཡར་འགྲོ་ཁོ་པཱས་བྱེད་ཐུབ་ཀྱི་ཡོད་ས་མ་རེད་བ། ད་ག་རང་ལ་ཁོ་ར་བསྡད་ནས་དེ་འདྲ་ཚ་བོ་ཆགས་སོང་། ང་ད་ཞེད་ཞེད་སོང་ཁོང་ཚོ་གསུམ། དེ་གི་ཌམ་པིང་དེ་རྣམ་པ་ཚོ་གལ་སྲིད་བྱེད་མཁན་མ་བྱེད་རོགས་བྱེད་ལབ་ནས་བྱེད་དེ་ཞུ་ཡ་འབའ། ད་ང་ད་ལྟ་པུ་ར་ཀོ་པེ་ཊྲོལ་ཉོས་འབའ། པེ་ཊྲོལ་གི་དར་ར་ཡག་པོ་གོ་འདུག་ད་ལྟ་ལོང་ལ་དྭགས་འགྲོ་རོགས་ད་དེ་ནི་ཡ། དེ་ཡིན་དུས་ཡང་ལམ་ཁ་ལ་ཁོང་ཚོ་ག་རེ་ཡིན་ན། ཡོང་མ་ཟེར་བ་མ་རོ། འདི་གི་རྟེན་འབྲེལ་བྱས་ནས་སེམས་ཁྲལ་བྱས་ནས་ངས་ཕྱི་བཞག་ཡིན། ཀྱེ་དེ་བྱིའུ་བན་ཚང་བཟོས་ཡོད་ཟེར་སྙིང་རྗེ། སྤུ་འདྲ་བོ་པུ་ར་ཁྱི་འདུག་ཁ་ལ་སྤུ་འདྲ་བོ་འདུག་འོ་དེ་ཁྱི་འདུག་ཚང་འདྲ་བོ་ཅིག་བཟོས་ཡོད་ཟེར། ད་ཀ་ལར་ལ་ལྟ་ལ་སྐུ་ཞབས་མང་པོ་ཞུ་ལེ་ཞིག་ད་ལྟ་གནས་སྟངས། ཕའི་ནལ་ལི་ཚ་སྟངས་ཉལ་ཞིག་ཌམ་པིང་འདི། སྐྱིད་པོ་ཞིག་ཡོད། གནམ་གཤིས་གྲང་མོ་རོ། དགུན་ཁ་སྐྱིད་པོ་བྱེད་ཀྱི་འདུག་མ་བདེ་མ་བདེ་མ་བདེ། Sit, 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 sit. དཔེ་ཡག་པོ་ཤག guys. Check out. བྷི་རེག་ཕ་སི་ཟ་ཚར་ཡིན་པ། རྩམ་པ་ཟ། ཁོ་ལ་རྩམ་པ་སྤྲད་ཞོགས་ཀས་ང་མཉམ་དུ་རྩམ་པ་ཟ་རོགས། ཁོ་རང་བས་ནས་རྩམ་པ་ཟ་ཡོ། ཨ་མ། ད་ལྟའི་ད་རེས་རུམ་འདི་ལ་གསང་སྤྱོད་འདི་ཆགས། ཨེ་ཊེཆ་ཡོད་རྒྱུ་ཡོ། ཨེ་ཊེཆ་ཡོད་རྒྱུ་རག་མ་སོང་ད། ཇིམ་ནི་མོ་ར་སྙིང་རྗེ་མོ་གི་འདུག་དོ་དོ། ལའིབ་སི་ཊི་རིམ་ད་དེ་རིང་མཐོང་སོང་ད། ངོ་ན་ཁོ་ར་མོ་ར་ཁ་སང་ཕྱི་ལོགས་ནས་མཐོང་བསྡད་རོ། ད་རེས་ལའིབ་སྐོར་དེ་མཐོང་ཡ་འདུག་ཨོ། ག་རི་ཀ་ལར་སྐོར་ཀྱག་ཀྱག་ཚ་བོ་ཞུ་འདུག་HP41་རེད་ཤག HP41་ལབ་ན་ག་བ་རེད། ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱས་ལོ་གའི་སི། ད་ག་རི་ནམ་བར་པི་ལེཊ་ཅིག་འདུག་ནམ་བར་པི་ལེཊ་9999་དེ་འདྲ་ལེན་པ་ཡིན་ན་རོ། 20000་སྒང་ལ་འགྲོ་གི་རེད་ཟེར་ར། ད་ཅོའི་བྱས་འདུག་ག་རི་བདམས་མེད་ནམ་བར་བདམས་མེད་འདུག་ཡོ། ད་ནམ་བར་ཌབ་བལ་ཌབ་བལ་དེ་འདྲ་གཉིས་ཀྱི་9988་འགྲོ་བྱས་པ་ཡིན་ན་སྒོར་མོ་5000་རེད་ལབ་སོང་ཡོ། ད་ཡིན་ནའི་ང་ཁ་སང་ཤོ་རུམ་འགྲོ་དུས་ཙམ་པ་ལ་ང་ནམ་བར་རག་མ་སོང་། ཨེ་འདྲས་ཚང་མ་བདམས་ཚར་ཤག बाहर में जाओ ལན་པ། जो मिलेगा दे दो ལན་ནམ་བར། ད་ང་ནམ་བར་པི་ལེཊ་ཡོད་མ་རེད་ཡོ། ཀེ་རེཊ་ནི་སྒར་ཚ་ཡིན་ད་སྒང་ལ། ད་འདི་སྒང་ལ་ཅ་ལག་འདི་ཚོ་པུ་ར་སྒང་ལ་ཡོད་ར། འདི་ནང་ལོགས་ལ་རྒྱབ་ལ་བསོད་ནམས་ཀྱི་ད་ལྟ་སྤུན་ཀྱག་སྤུ་གུ་གཉིས་ཅིག་ཡོད་རེད། ཁོ་གཉིས་ཡང་ལ་དྭགས་འགྲོ་ཡར་འདུག་ཨ་ནི་མཉམ་དུ་འདི་ནང་འགྲོ་ཡ་རེད་ར། གལ་སྲིད་ལམ་ཁ་ལ་ང་ཐང་འགྲོ་ཆེ་བ་ཡིན་ན་ཡང་སརབ་བྱེད་ཡ་ར། གཅིག་པོ་བཏང་བསྡད་དེ་ཡང་དཀའ་ལས་འདུག་ཡ། འོ་འདི་གའི་སྤུན་ཀྱག་འདི་བསོད་ནམས་ཀྱི་མ་ཆུང་གི་བུ་འདི། སྤྱིར་བཏང་ཁོ་ཆུང་ཆུང་ད་རེད་དེ། ཡིན་ནའི་ཁོ་གི་ཊེག་སི་འདི་འདྲའི་ཏིས་ཅིག་ལ་དྭགས་ལ་ཨེ་ཇེན་སི་གི་ག་རི་འགྲོ་ཏིས་བཏང་བསྡད་རེད་ལབ་སོང་། དེ་གི་ཡང་ཁོ་ལ་ཏིས་ཅིག་ཡང་བཏང་ཤེས་ཀྱི་ཡོད་ན་ཡང་ང་མཉམ་དུ་ཧེལབ་ཆགས་འགྲོ་རོ། འོ་དེ་འདྲ་ཡིན་གའི་སི། ཕའི་ནལ་ལི་ཨ་ནི་ད་ཐོན་འགྲོ་ཡར་ད། ག་རི་འདི་གི་ཊེསི་ཌ་རའིབ་ཡག་པོ་ཆགས་སོང་ད། ཊེསི་ཌ་རའིབ་དཔེ་ཡག་པོ་ཆགས་སོང་། ཨ་ནི་ཀེ་རེཊ་འདི་དངོས་གནས་ཁོ་རང་ཡག་པོ་བྱུང་སོང་། ཁ་སང་ང་ཕྱི་ལོགས་ནས་ཉོས་ན་སྒོར་མོ་7500 8000་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་མ་ན་ལི་ཁོ་རང་ལ་ཀེ་རེཊ་བཟོ་ས་སྐོར་ཁ་གཙང་ཞིག་འདུག་ཡོ། འདི་རྣམ་པ་ཚོ་དགོས་ཡོད་ན་མཆན་རྒྱག་རོགས་བྱེད། ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ངེད་ཀྱི་ནམ་བར་རྣམ་པ་ཚོ་ལབ་ར། ཕར་གྱི་འདི་ཁོང་ཚོ་ཞིག་འདི་དོན་འདི་ཕར། ཨ་ལེ་ཞེས་ཟེར་ཏེ། གང་འགྲོ་སོ་ག་རེ་ཡིན་ན་བསམ། ये क्या है, मुझे डर गया रे। འོ་འདི་འདྲ་རེད་ཤག་གའི་སི། ཡ་ཡ་ནི། ད་ཆུ་ཚ་བོ་དེ་ང་རྒྱག་ག་འགྲོ་མེད། ཆུ་ཚ་བོ་དེ་རྒྱག་རོགས་ཉོབ་ཏོ་ཆགས་ཡོད། གཟུགས་པོ་གཟུགས་པོ་རང་ཉོབ་ཏོ་ཆགས་ཡོད། ད་ག་ཅིག་ད་ཁྱོད་ག་ཅིག་ད། ག་ཅིག་འགྲོ་ཡ་མེད་ངས་ཡིན་པ། འགྲོ་ཡ་མེད། དེ་འགྲོ་རོགས་དེ་ལ་ཁྱི། ཨ་ཙི་མཚོ་པད་མ་ལ་ཁྱི་ཡོད་མང་པོ་འདུག་ཡོ། ད་དེ་ལ་ངས་ཁྱི་དེ་ཚོ་པོ་ར་ལ་གྲོགས་པོ་ལ་བཟོས་ཚེ། ཁྱི་དེ་ཚོ་ལ་ངས་ཀྱི་ཅ་ལག་སྤྲད་ཡིན་པ། པེ་ཌི་གི་རི་སྤྲད། ཁོང་ཚོ་ཕར་ཚུར་འདི་ཆགས་སོང་ཡང་གྲོགས་པོ་ཆགས་ནས་ཧབ་གི་མི་འདུག་ཁོ་ལ། ད་ཁོ་རང་ཧབ་འདི་མ་ཧབ།